སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོའི་གི་ད་ཉི་མ་མཐའ་མ་དེ་ཆགས་བསྡད་རེད། དེ་འདི་ཁ་ངས་གོང་དུ་ཚོགས་གཙོའི་དབུ་འབྱེད་གཏམ་བཤད་ནང་དུ་ཞུས་པ་གཞིར་བཟུང་རེད། ནི་དེ་རིང་ང་ཚོ་ཉི་མ་གཉིས་ནང་ལོགས་ལ་དངོས་སུ་བཀུར་འོས་སྤྱི་འཐུས་རྣམ་པ་གི་ལས་རིམ་གྱི་ཆ་ཤས་བཞེས་སྟངས་ཀྱི་ཐོག་ནས་ལས་རིམ་གང་དང་གང་བྱུང་ཡོད་པ་ཚང་མའི་ཐུགས་ལ་ངེས་ཡོད་རེད་བསམ་གྱི་འདུག་དེ་འདི་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བརྒྱད་བཞག་ཐུབ་པ་དང་། དེ་ག་ནང་བཞིན་གྱི་ད་ད་ལྟ་གོང་དུ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་མ་ཐག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་བཞག་ཐུབ་ཡོད་རེད། དེ་ཡིན་དུས་དེའི་གི་གནད་དོན་ནང་ལོགས་ལ་ད་ང་ཚོ་རྒྱལ་སྤྱིའི་གི་གནས་སྟངས་རེད། རྒྱ་ནག་གི་གནས་སྟངས་རེད། ལྷག་པར་དུ་བོད་ནང་ལོགས་ལ་སློབ་གྲྭ་ཁག་རེད། དེ་ག་ནང་བཞིན་གྱི་དགོན་སྡེ་ཁག་རེད། ཁོར་ཡུག་རེད། འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། ཚང་མ་ཐོག་ལ་ད་ང་ཚོ་གང་ལ་གང་འཚམ་གྱི་གསལ་པོ་བཀོད་ཡོད་རེད། ཨ་ནི་བཀོད་པའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་20ལྷག་ཙམ་གྱིས་ད་ཆ་ཤས་བཞེས་ནས་གང་ལྟར་དེའི་ཐོག་ལ་བསམ་ཚུལ་སྤུངས་ནས། ང་རང་ཚོ་ད་མ་འོངས་པའི་ལོ་ལྔ་ཟེར་ན་མི་འདུག་ཡོང་རྒྱུ་བསྡད་པའི་གི་ལོ་ནང་ལོགས་ལ། ང་རང་ཚོ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་ག་རེ་གནང་དགོས་ཀྱི་ཡོད་མེད། ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རེད། དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་རེད། དེ་ནང་བཞིན་གྱི་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་ང་རང་ཚོ་བོད་པ་ཚང་མ་ལ་ད་ང་ཚོ་གྲོས་ཆོད་བཞག་པ་གཞིར་བཟུང་གིས་ང་ཚོ་ལག་ལེན་བསྟར་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཡིན་དུས། ཨ་ནི་དེའི་ཐོག་ནས་ཚང་མས་མཁྱེན་པ་ལ་ངོས་འཛིན་ཞུ་ཡ་གཅིག་དང་། ཨ་ནི་དེ་ནང་བཞིན་ད་ང་རང་ཚོ་མ་འོངས་པ་ལ་ཡང་དེ་ནང་བཞིན་གྱི་ད་ང་ཚོ་ལས་འགུལ་ཡིན་ན་ཡང་དེ་འདྲས་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་མཇུག་སྣོན་གྱི་ཚུལ་དུ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་གི་ཚོགས་དུས་དང་པོའི་ཐོག་ལ་དཔལ་ལྡན་བཀའ་ཤག་གི་གསལ་བཤད་ཅིག་ཕེབས་ཡོད་རེད། དེ་དོན་ཚན་དུ་བཅད་པ་བྱས་ནས་ཁ་སང་ཡིག་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྙན་སྒྲོན་གནང་བ་གཞིར་བཟུང་བྱས་ནས་དེའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཡ། ཨ་ནི་མཇུག་སྐྱོང་གི་གྲོས་ཆོད་བཞག་ཡ་དེ་འདྲ་བྱུང་ཡོད་རེད། དེ་འདི་རྩ་བའི་ད་གསལ་བཤད་ཀྱི་དོན་དག་ངོ་མ་འདྲ་བོ་དེ་ད་མ་འོངས་པ་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་རྣམ་གཉིས་ནས་ད་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཁ་གསལ་པོ་འདྲ་བོ་ཅིག་གང་ལ་གང་འཚམ་བྱུང་སོང་བསམ་གྱི་ཡོད། དེ་ཡིན་དུས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་གཙོ་གཉིས་ཀྱི་ངོས་ནས་འཛིན་སྐྱོང་བཀའ་ཤག་མཉམ་དུ་ང་རང་ཚོ་ཕྱག་ལས་འགན་མཉམ་འཁུར་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གནང་ཐུབ་ཡ་ལ་འབད་བརྩོན་ཆ་ཚང་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་12པ་དང་འབྲེལ་བའི་ཐོག་ནས་རེད། རྩ་བའི་དེའི་ཐོག་ནས་གླེང་སློང་མང་པོ་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ཀྱི་ཡིན་ན་ཡང་གསལ་བཤད་བྱུང་སོང་། དེ་འདི་ནི་སྐབས་དེ་དུས་དམིགས་བསལ་ཚོགས་གཙོས་སྐད་ཞུས་མེད། དེ་དེ་རིང་མཉམ་དུ་ཞུ་ན་བསམ་ནས་དེ་སྒུག་བསྡད་པ་ཡིན། དེ་འདི་ད་ང་ཚོ་ཁྲིམས་ཞིབ་པ་བསྐོ་བཞག་བྱེད་ཡ་གི་འོས་ཆོས་ཀྱི་སྐོར་དེ་རེད། ད་དེ་དེ་ག་རང་འགྲོ་མི་ཐུབ་པ་གསལ་པོ་ཆགས་བསྡད་ཡོད་རེད། ད་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་འདི་ཁ་སང་བྱུང་རིམ་གྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་རེད། གྲོས་ཚོགས་ཀྱི་ཚོགས་གཙོ་གཉིས་ཀྱི་ལས་ཁུངས་ལ་ཆེད་མངགས་མར་ཕེབས་ནས། དེ་འདི་ལོ་10དེ་གསུངས་མེད་པ་གསལ་པོ་རེད། དེ་དུས་ཁོང་གིས་ལོ་ལྔ་དྲུག་འདྲ་ཅིག་གསུངས་སོང་། ད་དེ་ཡིན་དུས་ང་རང་ཚོ་འདི་ནང་ལོགས་ལ་ཁྲིམས་ཞིབ་ཁང་གི་འོས་མི་གཅིག་འཁུར་བ་ཡིན་ན། དེ་ལ་མི་གཉིས་ལས་མ་ཉུང་བ། ཉིས་ལྡབ་ལས་མ་ཉུང་བ་ཅིག་དགོས་ཀྱི་རེད། དེ་འདི་འདྲའི་ཚོགས་གཙོ་གཉིས་ཀྱི་ཐོག་ནས་ད་ལོ་10ཙམ་ཅིག་བཞག་ན་ཟེར། ལོ་10ནང་ལོགས་ལ་འོང་ཅིག་ད་ལྟ་ནང་བཞིན་གྱི་ད་ཅིག་མི་མང་པོ་འབོལ་པོ་མེད་ན་ཡང་ད་གང་ལ་གང་འཚམ་ཅིག་ཐོན་ཐུབ་ཡ་གི་ད་དམིགས་ཚད་འདྲ་བོ་ཅིག་ཟིན་པ་རེད། ཡིན་ན་ད་ང་ཚོ་གནས་སྟངས་ཀྱི་ཐོག་ནས་ཅིག་འོས་ཆོས་ཚང་མཁན་དེ་རག་ཡ་ཁག་པོ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་རེད། དེ་ནང་བཞིན་གྱི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་གཞིར་བཟུང་རེད། ད་ང་ཚོ་འཆམ་པའི་ཚོགས་ཆུང་ཅིག་བཙུགས། འཆམ་པའི་ཚོགས་ཆུང་གིས་ད་མི་འགྲོ་རག་གི་མེད་པ་ཡིན་ན་དེ་ཁོ་གསལ་པོ་ཆགས་བསྡད་རེད། དེའི་ཐོག་ནས་བཅའ་ཁྲིམས་ལ་བསྐྱར་བཅོས་དེ་གྲོས་ཚོགས་ཀྱི་ངོས་ནས་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ལོ་ཚད་དེ་ཕར་འགྱངས་བྱེད་དགོས་ཀྱི་འདུག་ཡང་ན་ཨ་ནི་ཁོ་ཆ་རྐྱེན་དེ་རང་ལ་བསྐྱར་ཞིབ་བྱས་ནས་གནས་སྟངས་དེ་ད་ག་འདྲ་ཅིག་ཡོངས་གྲགས་འགྲོ་ཐུབ་ཡ་འདྲ་བོ་ཅིག་བཟོ་དགོས་ཀྱི་འདུག་མི་འདུག་ཟེར་ཡ་དེ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་རེད། ལྷག་པར་དུ་རྒྱུན་ལས་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོགས་གཙོ་གཉིས་ཀྱི་ཐོག་ནས་ཡིན་ན་ཡང་དེའི་ཐོག་ལ་བསམ་བློ་ནང་ལོགས་ལ་བང་སྒྲིག་གི་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ལས་རིམ་གཅིག་དེ་བཀའ་བློན་འོས་འདེམས་ཞུ་ཡ་དེ་རེད། དེ་ཡིན་དུས་བཀའ་བློན་གྲོས་ཚོགས་ར་བ་ནང་ལོགས་ལ་འོས་ཐོན་པ་གསུམ་བྱུང་བ་རེད། དེ་ཡིན་དུས་འོས་ཐོན་པ་གསུམ་ལ་ཡང་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ཨ་ནི་བཀའ་ཤག་གི་ལས་དོན་མཐའ་དག་ལམ་ལྷོང་ཡོང་ཡ་སྨོན་འདུན་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ཡོང་རྒྱུ་བསྡད་པའི་གི་ད་བཀའ་བློན་གྱི་འོས་འདེམས་དེ་ཚོ་ཡང་ལམ་ལྷོང་འགྲོ་ཡ་གི་སྨོན་འདུན་ཞུ་ཡ་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་དེ་ཆགས་བསྡད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། རྩ་བའི་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ནང་ཁུལ་ཚོགས་འདུ་སྐབས་སུ་རྩ་བའི་ད་གཙོ་བོ་རུག་རུག་འདྲ་བཟོ་ཐུབ་ཡ་དེ་ཕྱི་རྒྱལ་སྤྱི་འཐུས་རྣམ་པ་ལྔ་གིས་འགན་འཁུར་བྱས་ནས་བྱུང་བ་རེད། ཡིན་ན་ཡང་ད་ནང་ཁུལ་ཚོགས་འདུ་ཉི་མ་གསུམ་ད་བཞི་འདྲ་བོ་ཞིག་བརྩིས་ན་འགྲིག་གི་རེད། ད་རྣམ་པ་ཚོ་གི་ངོས་ནས་ད་ལྟ་ང་དང་ཨ་ནི་ད་ག་ནང་བཞིན་གྱི་ཚོགས་གཙོ་གཞོན་པ་ངོས་གཉིས་ལ་འགན་འཁུར་རོགས་གྱིས་ཟེར་ནས་སྤྱི་མོས་ཀྱི་ཐོག་ནས་འགན་འཁུར་བསྐུར་བ་རེད། དེ་ཡིན་དུས་དེའི་སྔོན་གྱི་ད་ང་ཚོ་ཁུངས་འདྲ་མ་སོང་ན་གནས་སྟངས་གཞན་པ་ཅིག་རེད་དེ། སྐབས་དེ་དུས་ཁོ་སྤྱི་མོས་ཚད་ལྡན་ཅིག་བྱས་ནས་གང་ལྟར་ནང་ལ་སླེབས་སོང་བ་ཡིན་ན་དེ་ག་འདྲའི་འདྲ་ཅིག་འགྲོ་དགོས་ཡ་འདུག་བསམ་ནས་ཉིན་མཚན་གཉིས་ཀ་གི་བསམ་བློ་བཏང་ནས་བང་བསྒྲིགས་ནས་གང་ལྟར་འགྲོ་ཐུབ་ཡ་གི་འབད་བརྩོན་ཞུས་པ་ཡིན་ཟེར་ནས་རྣམ་པ་ཚོ་ལ་དེ་མཁྱེན་རྟོགས་ཆེད་དུ་ཅིག་ཞུ་ན་བསམ་སོང་། ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཚང་མ་རུག་རུག་འདྲ་བོ་ཞིག་དང་དེ་འདྲའི་གི་རྒྱུན་ལྡན་ནང་བཞིན་ཡོང་ཐུབ་ཡ་དེ་ད་ཁ་སང་ངས་དབུ་འབྱེད་ཀྱི་གཏམ་བཤད་ལས་ཞུས་ཡོད། ནི་ལྷག་ཏུ་གཅེས་པའི་སྐྱབས་མགོན་ནི་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཆགས་བསྡད་རེད། དེ་ཡིན་དུས་དེ་བསམ་བཞིན་དུ་ནི་ཁོ་བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་ཚོར་བའི་ཐོག་ནས་བཀའ་དྲིན་དུས་ནམ་ཡང་བརྗེད་ཐབས་མེད་པའི་ཐོག་ནས་ནི་དེ་རིང་གི་གྲོས་ཆོད་འདི་ཡིན་ན་ཡང་ཆེད་མངགས་བྱས་ནས་ད་ཁ་སང་དངོས་གནས་བྱས་ན་ཡིག་ཆ་བཟོ་ཡ་ལ་ཉི་མ་ཁ་ཤས་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དཔེ་དེ་ཚོགས་དྲུང་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོགས་གཙོ་གཉིས་རེད། དཀའ་ལས་བརྒྱབ་ནས་དེ་འདྲ་ཅིག་ཡོང་ན་བསམ་ནས་དེ་དེ་རིང་ཁུར་ཡོང་བ་ཡིན། དེ་ནི་དེ་ལས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་འབྲེལ་བའི་ཐོག་ནས་གོ་བསྡུར་བྱེད་དགོས་ཡ་ལྟ་བུ་འདྲ་ཅིག་གསུངས་སོང་། ཡིན་ན་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་གནང་ཆོག་མ་རེད། ད་ང་ཚོ་གྲོས་ཚོགས་ཕྱི་ལོགས་ལ་སྐབས་དེ་དུས་ད་ང་ཚོ་འདེམས་ཐོན་གྱི་སྤྱི་འཐུས་ཀྱི་རྣམ་པ་འདྲ་བོ་ཅིག་རེད། ད་ང་ཚོ་ད་ལྟ་ནང་བཞིན་ཚུར་ཡོང་ཐུབ་ཡ་འདྲ་བོ་ཅིག་ཐབས་ཤེས་གཏོང་ཡ་དེ་འདྲ་ཡིན་དུས་ཡིན་གཅིག་མིན་གཉིས་འཛིན་སྐྱོང་དུ་གོ་བསྡུར་བྱེད་ཡ་བྱུང་མ་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་གྲོས་ཆོད་བཞག་པ་གཞིར་བཟུང་གི་འབྱུང་འགྱུར་གྱི་ད་ཡོང་རྒྱུ་བསྡད་པའི་ང་ཚོ་ད་ལོ་ལྔའི་རིང་ལ་རེད། མ་འོངས་པ་ད་སོ་སོ་གི་ག་ལོ་རེད། ཚེ་ཡི་འཕེན་པ་མ་རྫོགས་བར་ཟེར་ན་མི་འདུག་དེ་ཇི་སྲིད་འཚོ་བའི་བར་དུ་ཨ་ནི་ཁོ་བྱུང་ན་ད་ལྟ་བཀའ་དྲིན་རྗེས་དྲན་གྱི་ནང་ལོགས་ལ་བཞག་པ་ནང་བཞིན་ང་ཚོ་རྒྱུན་སྐྱོང་བྱེད་ཐུབ་དགོས་ཡ་དེ་གནད་འགག་ཆགས་ཡོད་རེད། དེ་དེ་ག་ནང་བཞིན་ང་ཚོ་དཀྱིལ་འཁོར་འདི་ནང་ལོགས་ལ་བསྡད་མཁན་གཅིག་པུ་མ་རེད། ད་འདི་དང་འབྲེལ་བ་ཡོད་པའི་གི་གནད་ཡོད་མི་སྣ་རེད། རྒྱ་ཆེའི་མང་ཚོགས་རེད། ཚང་མ་གི་འགན་འཁུར་དགོས་རེད། མ་གཏོགས་གཅིག་གཉིས་ལ་ཁག་དཀྲིས་ནས་གཅིག་གཡུག་བསྡད་ན་དེ་གཡུག་ས་རག་ན་ཡང་ལས་འབྲས་ལས་དེ་འགྲོ་གི་མ་རེད། དེ་གསལ་པོ་ཞེ་པོ་རེད། ཉི་མ་གཅིག་ལས་འབྲས་འཁུར་ཡོང་དུས་ཨ་ནི་དེ་སོ་སོ་རང་གིས་མྱོང་དགོས་ཡ་གི་གནས་སྟངས་ཆགས་དེར་མ་གཏོགས་དེ་གཞན་ལ་ཕར་གཡུག་ཐུབ་ས་ཞིག་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་དེ་ཚོ་ཚང་མ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་སྐབས་17པའི་གྲོས་ཚོགས་འདི་ལ་ད་ངས་ག་རེ་ཟེར་འདས་པའི་ལོ་རྒྱུས་མང་པོ་ཞིག་ཞུ་གི་མེད། ད་དངོས་གནས་ཀྱི་གནས་སྟངས་ད་དཀའ་ངལ་ཆེན་པོ་ཅིག་གི་འོག་ནས་གྲོས་ཚོགས་བསྐྱར་གསོ་བྱུང་བ་ཅིག་རེད། དེ་འདི་དེ་འདྲའི་གི་ཐོག་ནས་ཟླ་བ་བཞི་ཙམ་ཅིག་དེ་འདྲའི་ང་ཚོ་བྱུང་རེད། ད་ག་ཚོད་ང་ཚོ་སྐབས་17པའི་གྲོས་ཚོགས་ཀྱི་དུས་ཡུན་དེ་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་ཡོད་མེད་ཀྱི་ཐོག་ལས་ད་ཁྲིམས་སྒྲིག་གཞི་དེ་ཚོ་བལྟས། ད་ང་ཚོ་ཚོགས་གཙོ་གཉིས་སླེབས་པ་དང་ཨ་ནི་རྒྱུན་ལས་ཕེབས་ཡོང་དགོས་པ་རེད། རྒྱུན་ལས་ཀྱི་ལོ་དེབ་དེ་ཡང་གཏན་འབེབས་བྱེད་དགོས་པ་རེད། ལས་ཀ་དེ་ཡང་ཆ་བགོས་གནང་དགོས་དུས། དེ་ཡིན་དུས་ང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལོགས་ལ་ད་ལྟ་ང་ཚོ་དོན་ཚན་39པ་སྤྱི་འཐུས་ལྷན་ཚོགས་ཀྱི་ཡུན་ཚད། སྤྱི་འཐུས་ལྷན་ཚོགས་ཀྱི་སྐོར་བའི་ཡུན་ཚད་ལོ་ལྔ་རེ་ཡིན་ཟེར་ཡ་དེ། དེ་ཙམ་རེད། ད་བྱས་ན་སྦོམ་པོ་འདྲ་མ་གཏོགས་གསལ་པོ་མི་འདུག་ད་དེ་ང་ཚོ་འོས་བསྡུའི་སྒྲིག་གཞི་ནང་ཕར་འགྲོ་ཡོང་དུས། དོན་ཚན་38པ། བོད་མི་མང་སྤྱི་འཐུས་སྐོར་བའི་ཡུན་ཚད། བོད་མི་མང་སྤྱི་འཐུས་སྐོར་བའི་ཡུན་ཚད་དམ་བཅའ་ཕུལ་ཉིན་ནས་བཟུང་ལོ་ལྔ་རེ་ཡིན། དེ་གསལ་པོ་བྱས་ནས་བཀོད་བཞག་དེ་འདི་ད་ནི་ང་ཚོ་སྐབས་17པའི་གྲོས་ཚོགས་ཀྱི་དུས་ཡུན་དེ་ཕྱི་ལོ་2021གི་ཟླ་བ་10པའི་ཚེས་8ནས་ཕྱི་ལོ་2026གི་ཟླ་བ་10པའི་གི་ཚེས་7བར་ཆགས་བསྡད་ཀྱི་འདུག་ཟེར་ནས་དེ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་ད་དང་པོ་ཚར་བ་རེད། ད་ང་ཚོ་འདས་པའི་གི་དཀའ་ངལ་གྱི་ཐོག་ནས་དངོས་གནས་བཤད་ན་གྲོས་ཚོགས་ཚོགས་དུས་གཅིག་ཤོང་ཐུབ་དགོས་པ་རེད། ལས་བསྡོམས་གྲོས་ཚོགས་ནས་འགྲོ་ཐུབ་དགོས་པ་རེད་དེ། ཡིན་ན་དེ་བྱུང་ཡོད་མ་རེད། དེ་ཡིན་ན་ཡང་འཛིན་སྐྱོང་ད་སྔོན་མའི་གི་ལས་དོན་ཆགས་བསྡད་རེད། ལས་བསྡོམས་རྒྱས་པ་མང་བ་ཚོགས་དྲུང་ལས་ཁུངས་ལ་ཚུར་འབྱོར་ཚར་བསྡད་འདུག་ཡིན་ན་ད་དེ་ལ་མུ་མཐུད་ནས་མར་ང་ཚོ་ལས་རིམ་འདྲ་བོ་འགྲོ་ན་ནི་འོ་ལས་བསྡོམས་རྒྱས་པ་དེ་ཚོ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་བྱེད་དགོས་རེད། སྙན་ཐོ་བཟོ་དགོས་རེད། ནི་འཛིན་སྐྱོང་ལ་ཕར་བཏང་དགོས་རེད། གྲོས་ཚོགས་ལ་ཁུར་ཡ་གྲ་སྒྲིག་གནང་དགོས་དུས་དེ་ཡོང་གི་མི་འདུག་དང་པོ་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་ད་ཕྱི་ཟླ་12ནང་ལོགས་ལ་ལས་བསྡོམས་གྲོས་ཚོགས་འདྲ་བོ་ཅིག་ཚོགས་ན་བསམ་རེད། དེ་རྒྱུན་ལས་ནང་ལོགས་ལ་ཡང་འབུལ་ཙམ་ཅིག་ཞུས་པ་རེད། ད་ཡིན་ན་ཡང་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཐོག་ནས་ད་དུས་ཚོད་རེད། དེ་ག་ནང་བཞིན་གྱི་ད་འགྲོ་སོང་རེད། དེ་འདྲ་གི་ཐོག་ནས་དཀའ་ངལ་ཡོད་པ་ཅིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ད་ང་ཚོ་ཕྱི་ཟླ་3པའི་ནང་ལོགས་ལ་ཨ་ནི་གྲོས་ཚོགས་དེ་དུས་ཚོད་རིང་ཙམ་ཅིག་ཚོགས་ཐུབ་ཡ་དང་། ཨ་ནི་དང་པོ་ལས་བསྡོམས་དེ་འགྲོ། ཨ་ནི་དེའི་རྗེས་ལ་སྔོན་རྩིས་དེ་འགྲོ་དགོས་ཡ་འདྲ་བོ་ཅིག་འོ་ལས་བསྡོམས་རྦད་དེ་གཡུག་བཞག་ན་ནི་གྲོས་ཚོགས་ཀྱི་ལས་དོན་འགན་མ་འཁུར་བ་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ་ནས་དེ་སེམས་ཚོར་ཅིག་ཡོད་རེད། དེ་ནི་དེ་ཚོ་ཚང་མ་མཉམ་དུ་འགྲོ་ཐུབ་ཡ་འདྲ་བོ་ཅིག་ད་ག་འདྲ་ང་ཚོ་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་དུས་ཚོད་དེ་རྗེས་ལ་གཏན་འབེབས་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ནི་དེ་ག་ནང་བཞིན་ད་ང་ཚོ་གྲོས་ཚོགས་ཚོགས་དུས་གཉིས་པ་བྱུང་ཚར་བའི་སྐབས་སུ་ད་ནད་ཡམས་དང་ཨ་ནི་དེ་འདྲས་ཀྱི་དཀའ་ངལ་གྱི་གནས་སྟངས་མེད་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་འཚམས་གཟིགས་ཕེབས་ཡ་དེ་ཚོ་ལས་འཆར་བཟོ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ས་བགོས་ཕྱོགས་བཤད་བྱེད་ཡ་དེ་ཚོ་ལས་འཆར་བཟོ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ཕེབས་མཁན་དེ་ཚོ་ལས་འཆར་བཟོ་གི་ཡིན། དེ་ཡང་ད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་འདུག་ད་ཕྱི་རྒྱལ་ཁག་ལ་ཕེབས་ཐུབ་ཡ་དེ་ཚོ་དེ་ལས་འཆར་མང་ཙམ་བཟོ་རོགས་གནང་། ཨ་ནི་སྐུ་ཚབ་དོན་གཅོད་ཁག་དེ་ཚོ་ལ་ཡང་མངགས་ཀྱི་ཡིན། དེ་གསུང་གི་འདུག་དེ་ཡིན་དུས་དེ་ཚོ་དེ་ལས་འཆར་བཟོ་ཡ་དང་ཨ་ནི་སྐབས་དེ་དུས་ད་གནད་ཡོད་ཀྱི་མི་སྣ་ཐུག་པའི་སྐབས་སུ་ད་ཅིག་ང་ཚོ་འབོད་སྐུལ་ཞུ་ཡ་དང་ཨ་ནི་གནད་དོན་དེ་ཚོ་དེ་རིམ་པས་ལམ་སྟོན་གྱི་ཐོག་ནས་ཁ་གསལ་པོ་བཟོ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་དེ་ག་ནང་བཞིན་གྱི་ང་ཚོ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་སྐོར་རེད། ཁ་སང་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ཡང་འབུལ་ཙམ་ཅིག་འཁེལ་བསྡད་རེད། དེ་ནང་བཞིན་གྱི་ད་གྲོས་ཚོགས་འཐུས་མི་གི་རྣམ་པ་ཚོ་གི་ཡིན་ན་ཡང་ད་ང་ཚོ་དེ་གཅིག་ཁ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་མཁན་གྱི་མང་བ་ལ་བསམ་ཚུལ་ཡོད་རེད། དེ་འདི་ང་ཚོ་ཚོགས་གཙོ་གཉིས་ཀྱི་ཐོག་ནས་ན་ད་ང་ཚོ་འདས་པའི་དཀའ་ངལ་དང་དེ་ཉམས་མྱོང་དེ་ཚོ་ལ་བརྟེན་ནས་ང་ཚོ་མ་འོངས་པ་དེ་ཁྲིམས་སྒྲིག་གཞི་ཡིན་ན་ཡང་ཡར་ཤུགས་རུ་གཏོང་ཐུབ་ཡ་དང་ཁ་གསལ་པོ་བཟོ་ཐུབ་ཡ་དེ་འདྲས་ཀྱི་ཐོག་ནས་ད་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་མཁན་ཨ་ནི་དེ་ག་ནང་བཞིན་གྱི་ད་རྒྱུས་ཡོད་མཁན་གྱི་གནད་ཡོད་མི་སྣ་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་གི་ཐོག་ནས་གནད་ཡོད་མི་སྣ་ཕེབས་དགོས་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་གྲོས་ཚོགས་ཐེངས་རྗེས་མའི་སྐབས་སུ་འདྲ་བ་ལྟ་བུ་ཡིན་ན་ང་ཚོ་ཚོགས་ཆུང་བཙུགས་ཐུབ་ཡ་གི་ཨ་ནི་དེ་འདྲས་ཀྱི་འབད་བརྩོན་ཅིག་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་བཀུར་འོས་སྤྱི་འཐུས་རྣམ་པ་ལ་ག་རེ་ཟེར་རེད། ཞུ་སྐུལ་ཟེར་ན་མི་འདུག་ཨ་ནི་འབོད་སྐུལ་ཟེར་ན་མི་འདུག་ད་ང་ཚོ་དེ་རིང་གྲོས་ཚོགས་ཚོགས་དུས་དང་པོ་ཚོགས་ཚར་བ་ཆགས་ཀྱི་ཡོད་རེད། ད་གྲོས་ཚོགས་ཚོགས་དུས་དང་པོའི་ནང་ལོགས་ལ་ལས་རིམ་གལ་ཆེ་བ་མང་པོ་ཅིག་བསྐྱངས་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་ཆ་ཤས་ཡག་པོ་བཞེས་གནང་སོང་། ད་མི་ཚང་མ་གི་བསམ་བློ་གཅིག་ནང་བཞིན་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁོ་མ་འདྲ་བ་ཡོང་ཡ་དེ་ཆོས་ཉིད་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡིན་ན་ཡང་ད་གྲོས་ཚོགས་ནང་ལོགས་ལ་ལུས་དང་ཨ་ནི་དེ་ག་ནང་བཞིན་གྱི་ངག་གི་ཀུན་སྤྱོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཚིག་ཇ་བེད་སྤྱོད་བཏང་སྟངས་ཡིན་ན་ཡང་ད་གྲོས་ཚོགས་ཀྱི་སྐད་ཡིག་དང་མཐུན་པ། ཁོ་གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པ་ཡོང་ཐུབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་འདུག་དེ་ཚོགས་གཙོ་གཉིས་གཅིག་པུ་གིས་འབོད་སྐུལ་ཞུས་ནས་ཡོང་ཐུབ་ཡ་ཅིག་རེད་མི་འདུག་ད་རྣམ་པ་ཚོ་མི་རེ་ངོ་རེ་ནས་དེ་དགོངས་པ་བཞེས་ནས་གང་ལྟར་ང་ཚོ་འདི་ཡག་པོ་ཅིག་འགྲོ་ཐུབ་ཡ་གི་ཐོག་ལ་འབད་བརྩོན་ཞུ་དགོས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་དཔེར་ན་ལས་རིམ་རྣམ་གཞག་ལྟ་བུ་མཚོན་པ་ཡིན་ན་ད་ག་བ་ཡིན་ན་བཞག་བསྡད་ཡ་ཅིག་གནས་སྟངས་དེ་ཆགས་བསྡད་ཡོད། ད་དེ་རིང་གཅིག་པུ་མ་རེད། དེ་གྲོས་ཚོགས་འདས་པའི་གི་གྲོས་ཚོགས་ཚང་མ་ནང་ལོགས་ལ་ཡང་དེ་འདྲ་ཡོང་བསྡད་ཡོད། ད་དེ་ག་ལབ་རེད། ཆུ་ངན་ལམ་ཤོར་ཟེར་ན་མི་འདུག་དེ་འདྲའི་གི་ད་ལམ་ལུགས་ཅིག་ཆགས་ཚར་བ་རེད། ཡིན་ན་ལམ་སང་ཁོ་འགྱུར་བ་བཏང་ཡ་ལ་ཡང་ཚོགས་གཙོ་གི་ཐོག་ནས་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ད་མ་འོངས་པ་འཛིན་སྐྱོང་བཀའ་ཤག་གསར་པ་ཕེབས་མཁན་ཡིན་ན་འདྲ། ནི་ད་ག་ནང་བཞིན་གྱི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། དེ་ཚོའི་ཐོག་ལ་དེ་ཚོའི་ཐུགས་སྣང་གནང་ནས་ཆ་ཤས་བཞེས་ཐུབ་དགོས་ཡ་དང་། ལྷག་པར་དུ་ད་ང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་རེད། ཁྲིམས་སྒྲིག་གཞི་ད་ལྟ་ང་ཚོ་གཏན་འབེབས་བྱས་ཚར་བ་དེ་ཉི་ཤུ་རྩ་གྲངས་ཅིག་ཡོད་རེད། དེ་ཚོ་ཐོག་ལ་ཐུགས་སྣང་གནང་ཡ། ཨ་ནི་དེ་ཚོ་ཐོག་ལ་སློབ་སྦྱོང་གནང་ཡ། ཨ་ནི་དེ་ནང་བཞིན་གྱི་ད་ལུང་པ་གཞན་གྱི་ཁྲིམས་སྒྲིག་གཞི་སྐོར་ལ་ཡང་ཐུགས་སྣང་གནང་ཐུབ་ན་ཁོ་ལེགས་པའི་ཆ་རེད་བ། དེ་ཚོ་ཐོག་ལ་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ད་ ང་ཚོ་བཀུར་འོས་སྤྱི་འཐུས་གསར་པ་ད་གྲངས་18ཀྱི་ཆ་དེ་རེད། ད་ལྟ་ཚོགས་དྲུང་ལས་ཁུངས་ནས་ཟབ་སྦྱོང་ཕུལ་ཡ་སྐོར་ལ་གྲ་སྒྲིག་ཅིག་གནང་ཤག་དེ་འདི་ང་ཚོ་ད་ཞུ་བ་ཡིན་ན་ཕྱི་ཟླ་12འདྲ་བོ་གཅིག་ལ་དེ་ཞུ་དགོས་ཀྱི་འདུག་ག་རེ་ཟེར་ན་དེའི་གི་རྩིས་མཚམས་ཅིག་ཡོད་རེད་བ། རོགས་དངུལ་དེ་དེ་བར་དུ་རེད་ཤག་དེ་ནི་ང་ཚོ་ཅིག་ཐབས་ཤེས་ཅིག་ཞུ་གི་ཡིན། དེ་འདི་རྣམ་པ་ཚོ་ད་གསར་པ་དེ་ཚོ་ཕེབས་ཐུབ་དགོས་ཡ་དང་གཉིས་པ་ནང་ལོགས་ལ་དེ་འདྲས་ཀྱི་ཕེབས་འདོད་ཡོད་པ་ཡིན་ན། ང་ཚོ་མཐུན་རྐྱེན་སྦྱར་ཡག་གི་ཐབས་ཤེས་བཏང་གི་ཡིན། ནི་དེ་དང་མཉམ་དུ་ད་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཡིན་ན་ཡང་། འོ་དེ་འདྲས་ཀྱི་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཐོག་ནས་ཕེབས་མ་ཐུབ་པ་ཡིན་ན། ང་ཚོ་དྲ་རྒྱ་ཐོག་ནས་མཉམ་ཞུགས་བྱེད་ཐུབ་ཡག་གི་མཐུན་རྐྱེན་འདུག་མི་འདུག་དེ་ཚོ་ཆ་ཚང་ང་ཚོས་ཞུ་གི་ཡིན་ཟེར་ནས། དེ་རྣམ་པ་ཚོ་ལ་སྙན་སེང་ཞིག་ཞུ་ན་བསམ་སོང་། ཨ་ནི་ང་ཚོ་དེ་རིང་གྲོས་ཚོགས་ཚོགས་དུས་ཉི་མ་གཉིས་བསྐྱངས་པའི་སྐབས་སུ། ད་དངོས་གནས་སྐུ་ལས་སྐྱོན་མཁན་ད་གཙོ་བོ་ཚོགས་དྲུང་གི་ལས་བྱེད་རྣམ་པ་ཆགས་བསྡད་རེད། ད་ལྟ་གྲོས་ཚོགས་འདི་ལྟ་བུ་ན་སྐུ་ལས་ཧ་ཅང་ཁག་པོ་བྱུང་སོང་། ཁོང་རྣམ་པ་ད་གཟའ་ཉི་མ་སྤེན་པ་ཆུ་ཚོད་9པ་10པ་དེ་ལས་ཁུངས་འདི་ནས་ཕྱག་ལས་གནང་བསྡད་རེད། དེ་འདི་ཁོང་རྣམ་པ་དང་ཨ་ནི་དེ་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་སྡེ་ཚན་དང་ང་ཚོ་གྲོས་ཚོགས་ཐད་གཏོང་ནང་ཡང་ཚན་པའི་གི་ད་ང་ཚོ་ཁ་པར་དེ་ཚོ་ཚང་མ་ཁོང་རྣམ་པ་ཡིས་འགན་འཁུར་དགོས་རེད། ནི་དེ་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ད་ང་ཚོ་ཕྱི་ལོགས་ནས་མི་ཕེབས་ཡ་དེ་ཚོ་ཐུགས་སྣང་གནང་ཡ་དེ་འདྲས་ཀྱི་འགན་འཁུར་བསྡད་ཡོད་རེད། དེ་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཡང་ད་ང་ཚོ་ལག་པ་དུག་སེལ་བྱེད་ཡ་དང་ཚ་བ་བརྟག་དཔྱད་གནང་ཡ་མཚོན་པའི་ཚང་མ་ཁོང་རྣམ་པ་འགན་འཁུར་དགོས་དུས། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཚང་མ་ནང་ལ་ཡ་ཨ་ནི་གྲོས་ཚོགས་ངོས་ནས་ཚོགས་གཙོ་གཉིས་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།